རུས་སྦལ་ཆུང་ཆུང་ཞིག་ཡོད་ཅིང་། དེའི་ལྐུགས་ཤུན་ཧ་ཅང་མཁྲེགས་པོ་ཡོད། དེའི་སྒལ་སྟེང་དུ་རི་བོང་དང་ཟབ་མོ་ལ་སོགས་འཛེགས་ཀྱང་མནན་མི་ཐུབ་པ་མ་ཟད། ད་དུང་འགུལ་ཐུབ་ཅིང་འགྲོ་ཡང་ཐུབ་པས། རི་བོང་སོགས་ཀྱིས་ཁོ་ལ་སྤོབས་པ་ཆེ་ཞེས་འབོད། ཁོས་ཀྱང་ང་རྒྱལ་དང་བཅས་ཏེ། ཁྱོད་ཚོ་ངའི་སྒལ་པར་འཛེགས་ན། བྱ་སྤུ་ལྟར་ཡང་བས་འཁུར་རིན་མེད། སྐབས་དེར་རི་བོང་གིས། འོ་ན། ཁྱོད་ཀྱིས་ལྗིད་ཚད་ཅི་ཙམ་ཐེག་ཐུབ། ཅེས་དྲིས་པར། རུས་སྦལ་གྱིས་བསམ་བློ་ཞིག་བཏང་སྟེ། བདག་གི་ཕ་མེས་རྣམས་ཀྱིས་རི་བོ་ཁུར་ནས་རྒྱ་མཚོར་ཞུགས་ཀྱི་ཡོད་ཟེར་མོད། ངས་རི་བོ་ཁུར་མི་ཐུབ་ཀྱང་ཁྱོད་ཚོ་ལྟ་བུ་ཁུར་རིན་མེད། ཡང་རི་བོང་གིས། དེ་འདྲ་ཡིན་ན། ཁྱོད་ཀྱིས་གླང་ཆེན་ཐེག་གམ། ཞེས་དྲིས་པར། རུས་སྦལ་གྱིས། དེའི་ལྗིད་ཚད་ལ་ཅི་ཙམ་ཡོད། ཅེས་ཚུར་དྲིས། རི་བོང་གིས། དེའི་ལྗིད་ཚད་ལ་ཊོན་གཅིག་གཉིས་ཙམ་ཡོད། ཅེས་བཤད། རུས་སྦལ་གྱིས་ཧམ་པ་ཆེན་པོས། མ་ཐེག་པ་ཅི་ཡོད། དེ་ཁྲིད་ཤོག་ཅེས་བཤད། སྐབས་དེར་ཏག་ཏག་གླང་ཆེན་ཞིག་ས་ཆ་དེ་བརྒྱུད་ནས་འགྲོ་བཞིན་ཡོད་པ་དང་། ཁོས་རུས་སྦལ་གྱི་འུད་གཏམ་ཐོས་ཏེ། ཧ་ཧ་ཧ། ཞེས་ཁྲེལ་དགོད་ཅིག་བྱས་ནས། དེ་ནི་སྔར་གོ་མ་མྱོང་བའི་གཏམ་གསར་པ་ཞིག་རེད། ང་ཚོ་གླང་ཆེན་གྱིས་དངོས་པོ་གཞན་ཁུར་བ་ལས། གཞན་སུ་ཞིག་གིས་ང་ཚོ་གླང་ཆེན་ཁུར་བ་ཐོས་མ་མྱོང་། དེ་རིང་ངས་སྲོག་ཆགས་ཆུང་ངུ་ཁྱོད་ལ་ནུས་སྟོབས་ཅི་འདྲ་ཡོད་པ་ལྟའོ། ཞེས་ཟེར། རུས་སྦལ་དེས་གླང་ཆེན་ལ་ལྟ་སྐབས། གླང་ཆེན་དེ་ནི་ངོ་མ་རི་བོ་བཞིན་དུ་མཐོ་ཞིང་ཆེ་བར་སྣང་མོད། འོན་ཀྱང་རུས་སྦལ་གྱི་ང་རྒྱལ་ནི་རི་རབ་ལས་ཀྱང་ཆེ་བས། ཁོས། འགྲིག་གི་རེད། ཁྱོད་ཀྱིས་ངའི་སྒལ་པ་མནན་དང་། ནུས་སྟོབས་སུ་ཆེ་ལྟའོ། ཟེར་ཞོར་ལ། ལུས་པོ་ཕར་འགུལ་ཚུར་འགུལ་བྱས་ཏེ། སུག་བཞི་ས་ལ་བརྟན་པོར་བཙུགས་ནས་བསྡད། གླང་ཆེན་གྱིས་ལག་ཟུང་གཡས་པ་ཡར་བརྐྱངས་ནས་རུས་སྦལ་གྱི་སྒལ་སྟེང་དུ་སྤོས་མ་ཐག་རང་ཚོད་མ་ཟིན་པའི་རུས་སྦལ་དེ་ཚག་སྒྲ་དང་བཅས་ཧྲུག་ཆག་ཏུ་སོང་ངོ་།